དེ་རིང་ང་འདི་ཁྲུང་ཆིང་ནས་ང་ཚོ་མིག་སྔ་ཨ་མི་རི་ཀ་གི་ལོས་ཨན་ཇི་གི་རི་ཉིལ་ཆུ་རྒྱུད་དང་བོད་ཀྱི་དིང་རི་རྫོང་གི་ས་ཡོམ་རྒྱུག་ས་གཉིས་ཀྱི་སྐོར་ལ། ཨ་ནི་ང་རང་གི་བོད་པ་ཚང་གི་རྣམ་འགྱུར་དང་བསམ་བློ་ལ་ཚིག་ཁ་ཁ་ཤས་ཅིག་ཞུ་སྙིང་བྲོ་བྱུང་སྟེ་ཞུ་གི་ཡོད། དང་པོ་དེ་ང་ཚོ་ད་ཉེ་ཆར་བོད་ཀྱི་དིང་རི་རྫོང་ལ་ས་ཡོམ་བརྒྱབ་ནས་མི་མང་པོ་ཅིག་འདས་གྲོངས་ཕྱིན། ཨ་ནི་དེ་ལ་བཀྲ་མ་ཤིས་པ་ཅིག་བྱུང་བ་རེད། ཡིན་ན་ཡང་དཀའ་ངལ་ཆེན་པོ་དེ་འདྲ་ཅིག་ཐུག་ཡོང་དུས་གོང་ནས་རྒྱ་གར་གྱི་རོགས་རམ། ཨ་ནི་ཧོང་ཀོང་ལ་སོགས་པ་རོགས་སྐྱོར་ཚོགས་པར། དེ་ག་ནང་བཞིན་གྱི་ཁེ་ལས་ཀྱི་ཚོང་དཔོན་ཆེན་པོ་དེ་ཚོ་དཔལ་འབྱོར་ཡིན་མཁན་དེ་ཚོ་གི་རོགས་པ། དེ་ག་ནང་བཞིན་གྱི་བོད་མདོ་དབུས་ཁམས་གསུམ་གྱི་བོད་པ་གཞོན་ནུ་དེ་ཚོ་གི་ཨ་ནི་ལྷག་བསམ་རྣམ་དག་གི་དེ་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་ཞུ་ཡ། ཨ་ནི་ཡི་གེ་ཤེས་མཁན་གྱི་ཡི་གེ་གི་སྟེང་ནས་ཡི་གེ་མི་ཤེས་མཁན་གྱི་ངག་ཐོག་ནས་དཔེ་ཡག་པོ་བྱས་བྱུང་། ང་རང་གི་ཡིན་ན་ད་དཔེ་ཡག་པོ་འདུག་བོད་པ་དེ་ཚོ་གི་ཨ་ནི་གདུང་སེམས་མཉམ་སྐྱེད་སེམས་ཁུར་མཉམ་སྐྱེད་དཔེ་ཡག་པོ་བྱས་བྱུང་བསམ་གྱི་བསམ་བློ་ཅིག་སྐྱེས་བྱུང་། ཡིན་ན་ཡང་དེ་དང་མཉམ་དུ་ལས་ད་ང་ཚོ་གི་ཡང་མི་ཁ་ཤས་ཅིག་ལ་ཉུང་ཤས་ཉུང་ཤས་རེད། ལྷག་པར་ཅིག་ལ་ང་ཚོ་དུས་རྒྱུན་ང་ལ་བཤད་བཤད་གཏོང་འདུག་མཁན་གྱི་ཚོགས་པ་ཅིག་ཡོད་པ། ང་དང་གདོང་བསྟན་པ་དང་ཨ་ནི་བླ་བྲང་བུ་མོ་བཤད་དེ་གི་དེའི་ཚོགས་པ་དེ་ཚོ་གི་ནང་ལ་ཡོན་ཏན་མེད་མཁན། ཨ་ནི་ཕྱི་ལ་འཇོན་ཐང་མེད་མཁན། མགོ་ལ་ཀླད་པ་མེད་མཁན་ཁ་ཅིག་གིས་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་དེ་སྐད་ཆ་བཤད་སྟངས་དེ་ལ་བཤད་ན་ང་ཚོ་བོད་རིགས་མི་མང་ལ་ཡོན་ཏན་མེད་པའི་བཟོ་འདྲ་པོ་ཡོད་རེད། དེ་བོད་རིགས་མི་མང་མ་རེད། ཁམས་ཕྱོགས་ཀྱི་མི་སྡུག་ཤོས་ཁ་ཤས་ཀྱིས་ཨོ་ད་དེ་འདྲ་ཅིག་གི་བསམ་བློ་འཚལ་བསྡད་ཡོད་པ་རེད། སྤྱོད་པ་འཚལ་བསྡད་ཡོད་པ་རེད། དེ་བྱེད་རྒྱུ་དེ་ལ་ང་གིས་རིམ་པས་ག་རེ་ཟེར་ན། ཁོ་ཚོ་མི་སྡུག་ཤོས་ཁ་ཤས་ཅིག་གི་ལས་ཀ་བྱེད་སྟངས་དེ་དེ་རིང་འདི་བཤད་ནས། བོད་རིགས་གཞོན་ནུ་རྣམས་ཀྱིས་ད་མ་འོངས་པ་ལ་དེ་འདྲ་མ་བྱེད། ཨ་ནི་སྤྱོད་པ་ངན་པ་བྱེད་མཁན་དེ་ཚོ་ལ་དཔེ་བལྟས་ནས་རང་གི་སྤྱོད་པ་ངན་པ་དེ་འདྲ་མི་ཤོར་ཡོང་གི་རེ་བ་ཅིག་བྱེད་རོགས་གྱིས་ཟེར་ཡ་དེ་ཡོད། ག་རེ་ཟེར་ན་ཁོ་ཚོ་གི་ཡང་ད་ང་དུས་རྒྱུན་ང་དང་གདོང་བསྟན་པ་དེ་ཁོ་ཚོ་བཤད་འདུག་གི་དེ་རེད། བླ་བྲང་བུ་མོ་ལ་དམའ་འབེབས་བྱེད་འདུག་གི་དེ་རེད། ད་འབུམ་རམས་པ་ཇོ་ཧྲུའུ་ཁྱེད་རང་གི་སྐད་ཤོག་ག་ཚད་སྤྲད་གི་ཡོད། སྒོར་མོ་ག་ཚད་གཏོང་གི་ཡོད་ཟེར་དྲི་གི་འདུག་ཨ་ནི་དངོས་གནས་བཤད་ན་དེའི་བསམ་བློ་དེ་ཧ་ཅང་གི་སྐྱོ་པོ་ཅིག་རེད། ང་ཚོ་བོད་པ་གི་ལྷག་བསམ་ཡིན་མཁན་གྱི་ལྷག་བསམ། ཨ་ནི་དཔལ་འབྱོར་ཡིན་མཁན་གྱི་དཔལ་འབྱོར། ད་དེ་འདྲ་པོ་གི་ཨོ་ད་རྐྱེན་ངན་བར་ཆད་ཡོང་ས་ལ་རོགས་པ་བཟོ་ཡ་དེ་ལས་དཔལ་འབྱོར་གྱི་རོགས་པ་གཅིག་པུ་མ་ཡིན་པ། སེམས་བསམ་པ་གི་གདུང་སེམས་མཉམ་སྐྱེད་ཞུ་ཡ། སྨོན་ལམ་རྒྱག་ཡ། ཤི་བོ་ལ་བསྔོ་བ་དང་སྨོན་ལམ། གསོན་པོ་ལ་སྐྱབས་འཇུག་བྱེད་ཡ། དེ་ཚོ་གི་སྐོར་བསམ་བློ་ཡོད་རྒྱུ་དེ་གལ་ཆེན་པོ་རེད། ཨ་ནི་མི་ཚང་མ་གི་མི་རེ་རེ་གི་ཚང་མ་གི་ང་ཚོ་སྒོར་མོ་འདྲ་པོ་ཅིག་བསྡུས་ལ་ཡར་འབུལ་གི་ཡོད་ན་ནི་ཚང་མས་བསྡུ་གི་རེད། ངས་བསྡུ་གི་རེད་པ། ཨ་ནི་ཁོ་རང་ག་བསྡུ་གི་ཡོད་མ་རེད། ད་ཁྱོད་ཀྱི་སྒོར་མོ་ག་ཚད་བསྡུས་ཡོད་ཟེར་ཡ་དེ་དོན་དག་ཁོ་རང་གི་ཀླད་པ་དེ་ཨ་ནི་དེ་གི་ནང་ལ་རིན་ཐང་ལྟ་བ་དེ་གཞུང་བཟང་མ་གི་ལྟ་བ་དང་གཅིག་པ་རེད་ཟེར་ཡ་དེ་ཡིན། བྱས་ཙང་རྡོག་རྡོག་བཤད་པ་ཡིན་ན་ཁམས་པ་ཡོན་ཏན་མེད་མཁན་ཆོས་ལ་དད་པ་ན་ཚོ་གི་ང་ཚོ་ལ་བཤད་བསྡད་མཁན་དེ་ཚོ་གི་ཀླད་པ་དེ་ཡོངས་ཁྱབ་ཅིག་མཐོང་བྱུང་། མི་ཉུང་ཤས་ཅིག་རེད། མི་མང་ཡག་གི་དེ་འདྲ་མ་བྱས། ཀླད་པ་ནང་ལ་སྒོར་མོ་མ་གཏོགས་ག་གེ་མི་འདུག་དེ་གཞུང་བཙོང་མ་གི་ཀླད་པ་དང་གཅིག་པ་རེད་ཟེར་ཡ་དེ་ཡིན། ག་རེ་ཟེར་ན་ང་ཚོ་གི་ལྷག་བསམ་ཟེར་ཡ་དེ་སྒོར་མོ་གཅིག་པུ་གི་མ་རེད། སྒོར་མོ་སྤྲད་མཁན་གྱི་སྒོར་མོ་སྤྲད། སྒོར་མོ་མེད་མཁན་གྱི་ལྷག་བསམ་བྱེད། ཆོས་ཟེར་ཡ་དེ་དེ་ག་ནང་བཞིན་གྱི་རེད། ཨ་ནི་ལྷག་བསམ་རྣམ་དག་དེ་དཔེ་དཔེ་གལ་ཆེན་པོ་རེད་མ་གཏོགས་སྒོར་མོ་གཅིག་པུ་དོན་དག་མ་རེད། དེ་འདྲ་རྙོག་དྲ་བཤད་འདི་གི་ཁྲི་དགའ་དང་ང་དང་བླ་བྲང་བུ་མོ་ལ་བཤད་དེ་གི་དེ་ཚོ་དུས་རྒྱུན་དུ་ལ་ཚོད་པ་ཅིག་ཡོད་རེད། མང་ཆེ་བ་ཁམས་པ་རེད། ཁོ་ཚོ་གི་ཀླད་པ་དེ་གཞུང་བཙོང་མ་གི་ཀླད་པ་དང་གཅིག་པ་རེད་ཟེར་དེ་ཡིན། བོད་རིགས་གཞོན་ནུ་རྣམས་དེ་ནང་བཞིན་མ་བྱེད་ཟེར་རིམ་པ་དང་པོ་དེ་དེ་ཡིན། རིམ་པ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་རེས་ཨ་མི་རི་ཀ་གི་ལོས་ཨན་ཇི་གི་ཤིང་ནགས་མེ་ལ་གཅིག་འགྲོ་དུས་ད་ཡང་ཁང་པ་ཅིག་ལྷག་བསྡད་ཡོད་རེད། དེ་དབྱིན་ཇི་གི་གསར་འགྱུར་གྱི་སྟེང་ལ་གསལ་ཐག་ཆོད་འདུག་བ། ཁོ་རང་ཁང་པ་དེ་གནས་ས་རྒྱ་ལོག་ལ་ལངས་ཡོད་རེད། མདུན་ལ་ཆུ་ཡོད་རེད། ཨ་ནི་ད་དེ་ལས་སྟོང་ཆ་དང་ཚིག་མི་འདུག་ཟེར་ལ། དེ་འཛམ་བུ་གླིང་ལ་དེ་འདྲ་ཡོང་སྲིད་པ་རེད། ཁ་སང་གནམ་གྲུ་ཞིག་འགྲོ་དུས་ལ་མི་གཉིས་གསུམ་ཞིག་ཤི་མི་འདུག་བ། ད་ཡོང་ཅི་ཟེར་རེད་ཟེར་ཏེ་དེའི་ནང་དུ་ལ་ངས་ཧ་གོ་གི་ལ། དུས་རྒྱུན་དུ་ལས་གསར་འགྱུར་རྫུན་མ་བཤད་འདུག་གི་ཕྱི་རྒྱལ་སྤུན་ལ་བསྡད་ཀྱི་ཡོད་རེད་གོ། འབྲོག་སྐད་འདྲ་བརྗེད་ཐུབ་མེད། ད་ཡང་ཕལ་ཆེར་རྙིང་མ་གི་གྲྭ་ལོག་ཅིག་ཡིན་པ་འདྲ། ཁོ་ད་རེས་གཅིག་པུ་མ་རེད། དུས་རྒྱུན་མགོ་སྐོར་གཏོང་སྐྱག་རྫུན་ལ་སྐྱག་རྫུན་ལ་ལུགས་བལྟས་ན་གྲྭ་ལོག་ཅིག་རེད་ཤག་ག་རེ་ཟེར་བ་དུས་དེའི་དུས་སྐབས་དེ་ནང་ཆོས་ལ་དད་པ་བྱེད་མཁན་རེད། སྐུ་འདྲ་ཡོད་རེད། ཐང་ག་ཡོད་རེད། ཚིག་ཡོད་མ་རེད། ད་ ད་དེ་ཁོས་ཡིན་རྒྱུ་དུ་ནང་ཆོས་ཀྱི་དྲིལ་བསྒྲགས་བཟོ་གི་ཡོད་རེད་དེ། བཟོ་རྒྱུ་ང་ཚོ་བོད་མི་མང་མ་གཏོགས་སུ་གིས་མགོ་གཏུག་གི་ཡོད་མ་རེད། དེ་སྐད་ཆ་དེ་བཤད་འོང་དུས་ཡིད་ཆེས་བྱེད་མཁན་དེ་འཛམ་བུ་གླིང་ས་ཡི་གོ་ལ་སྟེང་ལ་བོད་པ། བོད་པ་ནང་ལ་འབྲོག་པ། འབྲོག་པ་ནང་ས་ཁུལ་ལུང་ཁུལ་མི་མ་གཏོགས་སུ་གཅིག་ཡིད་ཆེས་ཀྱི་མ་རེད། ཡིན་ན་ཡང་ཁོས་ཀྱི་ཀུན་སློང་མ་དག་པ་ཅིག་གིས་ཨ་ནི་བོད་པ་མི་མང་ལ་རྨོངས་དད་ཀྱི་ནང་ལ་མར་བརྩི་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ། མི་གི་སློབ་སྦྱོང་བྱས་ན་མི་དེ་ཤེས་རིག་ཡར་རྒྱས་གཏོང་། རིག་གནས་ཡར་རྒྱས་གཏོང་། འཇོན་ཐང་ཡར་རྒྱས་གཏོང་ནས་ཨ་ནི་ཁོ་ལུས་ཀྱི་སྒྲིབ་པ་དག་སེམས་ཀྱི་སྒྲིབ་པ་དག་ནས་ཨ་ནི་མཐའ་མ་མཁས་པ་ཆགས། མཐར་ཐུག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཞིག་གི་ཆེད་དུ་རེད་མ་གཏོགས་ནང་ཆོས་ལ་དད་པ་བྱེད་ཡ་དེ་རྨོངས་དད་བྱེད། ཉིན་རེ་ཉིན་རེ་ཇེ་སྡུག་བྱེད། ཨ་ནི་བླུན་པོ་བྱེད། ལྐུགས་པ་བྱེད། སྐྱག་པ་ཟ་ཟ་ན་སྐྱག་པ་ཟ་འགྲོ་འདུག་མཁན་བྱེད་ཡ་དེ་དེ་ནང་ཆོས་ཀྱི་བྱེད་ལས་མ་རེད། མཐར་ཐུག་གི་དམིགས་ཡུལ་མ་རེད། ཡིན་ན་ཡང་ཁ་ཐུག་གི་ནང་ཆོས་ལ་དད་པ་བྱས་ན་ཁམས་པ་ཚིག་མི་འགི་ཟེར་ཡ་དེ་བོད་ལ་ཡོན་ཏན་མེད་མཁན་གྱི་ལོ་རྒན་གོག་ཁ་ཤས་ཀྱིས་ཨ་ནི་རྨོངས་དད་ཀྱི་ནང་ལ་མར་འཐེན་ཡ། སངས་རྒྱས་ཆོས་དང་འགལ་བ་རེད་མ་གཏོགས་སངས་རྒྱས་ཆོས་ཟེར་ཡ་དེ་ཆོས་སྦྱོང་ནས་རིམ་པ་བཞིན་དུ་ཤེས་རིག་ཡར་རྒྱས་ཡོང་། ཡོན་ཏན་ཡར་རྒྱས་ཡོང་། ཨ་ནི་ལམ་ལྔ་ས་བཅུ་དེ་ཚོ་བགྲོད་ནས་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་བྱེད་ཡ་རེད་མ་གཏོགས་རྨོངས་དད་བྱེད། གཅིན་ཟ་སྐྱག་པ་འཐུང་། གཅིན་འཐུང་སྐྱག་པ་ཟ་བསྡད་མཁན་གྱི་བཟོ་ཡ་གི་དམིགས་ཡུལ་དེ་མ་རེད། ཁོའི་དམིགས་ཡུལ་དེ་རེད། ད་ནང་པ་གི་ཆོས་བཤད་ན་དྲང་མི་ཡོང་གི་རེད་ཟེར་སྐྱག་རྫུན་ལབ་པའི་དམིགས་ཡུལ་ཅི་རེད། ཁོ་རང་ཚོ་ཆོས་ལུགས་པ་དེ་ཚོ་གི་ཡང་བོད་ཀྱི་རྒན་གོག་ཁ་ཤས་ཀྱི་རྒད་པོ་རྒན་མོ་ཁ་ཤས་ཀྱི་མགོ་སྐོར་གཏོང་དྲན་གྱི་ཡོད་རེད། འོ་ད་རང་མི་རིགས་ཀྱི་ལོ་རྒྱུས། རང་མི་རིགས་ཀྱི་ཁེ་ཕན་དེ་ཚོ་ཕར་བཙོང་། ཨ་ནི་ཁྱོད་རང་ཚོ་དེ་ནང་ལ་ཁེ་ཕན་ཏོག་ཙམ་ཅིག་མི་སྒྲུབ་རོགས་གྱིས། ཨ་ནི་དེ་འདྲ་བོ་གི་སྐྱག་རྫུན་ལབ་མཁན་དེ་ཚོ་རྗེས་མ་དངོས་གནས་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཁ་དགག་པ་བྱེད་ཀྱི་འདུག་ཆོས་ལུགས་ཀྱི་སྐུ་འདྲ་དང་ཐང་ག་ཡེ་ཆོས་ལ་དད་པ་ཡེ་ལ་ད་ཨ་མི་རི་ཀ་ལ་ཁང་པ་ཅིག་མ་ཟིན་ན་ང་ཚོ་བོད་གངས་ཅན་ལྗོངས་ལ་ཚང་མ་ཆོས་ལ་དད་པ་བཟོ་གི་རེད། བོད་སངས་རྒྱས་རྒྱུ་ཡོད་རེད། གངས་ཉི་རྒྱུ་གི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་ལ་གནས་ཆེན་རང་བྱུང་ཁམས་ཀྱི་གནས་ཆེན་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་བོད་ཀྱི་ཡུལ་ལ་ཡོད་པའི་གི་ཆོས་དང་ཨ་ནི་དད་པ་དང་ཐང་ག་དང་སྐུ་འདྲ་གི་ད་ཕན་ཐོགས་ཀྱི་མེད་པ་ཨེ་རེད་ཟེར་ཡ་དེ་ཡིན། ཅོག་ད་དེ་ལ་ཡང་དེ་ཡིན་ས་རེད་མ་རེད་ཟེར་ལ་དྲ་ཐོག་ལ་བགྲོ་གླེང་མང་པོ་ཞིག་བཟོ་གི་འདུག་དེ་བགྲོ་གླེང་བཟོ་ནི་དེ་བོད་པ་ལྐུགས་པ་བླུན་པོ་དེ་ཚོ་མ་གཏོགས་ཡོན་ཏན་ཡོད་མཁན་གྱི་དེ་ལ་མ་རྩ་དེ་བྱེད་ཀྱི་མ་རེད། བསམ་བློ་ཅིག་གཏོང་གི་མ་རེད་དེ། ང་ཚོ་ངེད་ནས་བགྲོ་གླེང་བཟོ་རྒྱུ་གི་ཡུལ་གྱི་མ་རེད། ད་བཟོ་མཁན་དྲ་ཐོག་ལ་ཁྱོད་ལ་བསམ་བློ་གཅིག་འདི་དེ་ག་འདྲ་ཡིན་ས་རེད་ཟེར་ནས་ཡོད་དེ་ཡོན་ཏན་མེད་མཁན་མཐོང་རྒྱ་མེད་མཁན་འོ་དེ་རྐྱང་རྐྱང་རེད་ཟེར་ཡ་གི་ང་རང་གི་བསམ་ཚུལ་མདོར་བསྡུས་ཀྱིས་བཀོད་ཡོང་གི་ཡོད། ཨ་ནི་བོད་རིགས་མི་མང་ཚོ་གི་དེ་ཁྱོད་རང་ཚང་གི་བཤད་གི་ཅིག་བཟོ་རོགས་གྱིས་ཟེར་ཡ་དེ་ཡིན། འོ་ཚང་མ་གི་ད་གཉིད་སད་རྒྱུ། མིག་གི་འཛམ་གླིང་ལ་ལྟ་རྒྱུ། རང་གི་རང་ལ་ཡིད་ཆེས་རྒྱུ། རྨོངས་དད་མི་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་ཟེར་ཡ་དེ་ཡིན་གོ། དེ་ལས་བཀྲ་ཤིས་བདེ་ལེགས། འོ་འཇིག་རྟེན་མྱི་གི་འགྲོ་སྟངས་འདུག་སྟངས་དེ་ཤེས་གི་རེད། ངས་ད་ལྟ་ཟེར་ཡ་དེ་ལ་ཨ་ན་དེང་སང་དྲ་ཐོག་ལ་བཤད་འདུག་གི་ལོ་12་ཀྱི་གཞུང་ཚང་མ་གི་ཀླད་པ་འདྲ་པོ་སྒོར་མོ་མེད་མཁན་སྒོར་མོ་མ་གཏོགས་མེད་མཁན་རྗེས་ད་རེད། ཁྱོད་རང་གི་སྒོར་མོ་ག་ཚད་གཏོང་གི་ཡོད་ཟེར། ཨ་ནི་ང་ཚོ་མི་ཚང་མ་གི་བོད་གངས་ཅན་གྱི་མི་ཚང་མ་གི་སྒོར་མོ་བསྡུ་ན་བསྡུ་ཆོག་གི་རེད་དེ། ང་ཚོ་དཔལ་འབྱོར་གི་དེ་འདྲ་ཡོད་མ་རེད། སྒོར་མོ་100 200 1000 ཡས་མས་གི་གཏོང་ཟིག་གི་ཕན་ཐོགས་གི་མ་རེད། གཏོང་ན་ལེན་ས་ཡོད་མ་རེད། འོ་དེའི་བསམ་བློ་ཁུར་འདུག་མཁན་དེ་ཡང་བསྐྱར་ཟེར་ཡ་དེ་ལས་ང་དང་ཨ་ནི་ཁྲི་ཀ་དང་གདོང་བརྟན་པོ་དང་བླ་རུང་བུ་མོ་ལ་ངན་བཤད་བྱེད་འདུག་མཁན་གྱི་ཁམས་པ། ཨ་ནི་ཆོས་ལུགས་ཀྱི་ནང་ལ་ཐ་ལི་བན་འདྲ་པོ་ཅིག་ཆོས་ལུགས་སྒྲུབ་མཁན་གྱི་ཁམས་པ་ཁ་ཤས་ཅིག་ཡོད་རེད། ཉུང་ཉུང་རེད། མི་མང་པོ་ལ་ཟེར་གི་མེད། འོ་དེ་ཚོ་ལ་ངས་ཐད་ཀར་ལ་ཁྱོད་རང་ཚོ་ཀླད་པ་དེ་ཡོངས་རྫོགས་མི་ཀླད་པ་དང་གཅིག་པ་རེད་ཟེར་ཡོང་གི་ཡོད་གོ། བཀྲ་ཤིས་བདེ་ལེགས།